དེ་རིང་རྒྱལ་སྤྱིའི་གསར་འགྱུར་མེད་འདུག་རྒྱ་གར་གྱི་གསར་འགྱུར་ཡོད་འདུག་རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་རྒྱ་གར་ནང་སྐད་གྲགས་ཤིན་ཏུ་ཆེ་བའི་རྒྱ་གར་གྱི་གསར་འགྱུར་ལ་ནི་བྲིས་འདུག་ར། མེ་རི་ཀོམ་ལབ་ཞིག་འདུག་བ། བུད་མེད་བོག་སིང་རྩེད་མཁན་ཞིག་འདུག་འོ་འདི་དང་མོ་རང་གི་ཁྱོ་ག་དེའི་བར་དུ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་འདུག་བ། འོ་འདི་ག་ལ་ཨ་ནི་མཉམ་སྤྱོད་ཞུ་ཡིན་པས་སོབ་སོབ་བྱས་གསན་གཟིགས་གནང་རོགས་གནང་ཟེར་བ། ད་དེ་ག་འདྲ་འདུག་ལབ་ཡིན་ན། མེ་རི་ཀོམ་ལབ་ཞིག་དེ་རྒྱ་གར་ནང་ལོགས་ལ་ཧང་སང་གི་སྐད་གྲགས་ཆེན་པོ་རེད་བ། མོ་རང་གི་ཆེད་ལས་དེ་ཡིན་ན་བོག་སིང་རྩེད་མཁན་རེད་ཤག་ཟེར་བ། ད་མོ་རང་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། མོ་རང་སྤྱི་ལོ་1983ལོའི་སྤྱི་ཟླ་3པའི་ཚེས་1ཉིན་ལ་མ་ནི་པུར་གྱི་ཨ་ནི་གྲོང་གསེབ་ཀང་ཀི་ཐི་ལབ་ཞིག་འདུག་ར། འོ་འདི་ལ་སྐྱེས་སྐྱོ་རེད་ཤག་མོ་རང་གི་ནང་མི་འདི་ག་འདྲ་འདུག་ལབ་ཡིན་ན། སོ་ནམ་པ་ཞིང་པ་རེད་བ། འོ་འདི་འདྲ་ཅིག་རེད་ཤག་མོ་རང་གི་ནང་མི་གི་དཔལ་འབྱོར་ཆ་རྐྱེན་འདི་ཧང་སང་གི་སྐྱོ་པོ་ཡོད་རེད་ཟེར་བ། ཨ་ནི་ནམ་རྒྱུན་གྱི་ཁ་ལག་ཟ་ཡ་ནས་འདྲ་གང་ཅིའི་ཐད་ནས་དཀའ་ངལ་ཆེན་པོ་ཞེ་པོ་ཡོད་སྐྱོ་ཅིག་ཡོད་རེད་བ། ཡོང་འབབ་དམའ་བའི་ཁྱིམ་ཚང་ཅིག་རེད་ཤག་རེད་བ། ཉམ་ཐག་གི་ཁྱིམ་ཚང་ཅིག་བྱས། མོ་རང་གི་ཆུང་ཆུང་ནས་ཡིན་ན་པཱ་ལགས་ཨ་མ་ལགས་ལ་རོགས་པ་བྱས་བྱས། ཨ་ནི་ཞིང་ལས་བཏབ་ཡ་དང་ཨ་མ་ལགས་ནང་གི་རོགས་པ་ད་གཙང་མ་བཟོ་ཡ་དང་ཁ་ལག་བཟོ་ཡ་དང་ནང་གི་ལས་ཀ་མང་པོ་ཡོད་རེད་བ། དེ་ཚོ་རོགས་པ་བྱས་བསྡད་ཡོད་རེད་ཟེར་བ། དེ་ནས་མོ་རང་ཆུང་ཆུང་ཡིན་པའི་སྐབས་སུ་ཡིན་ན་ད་ཞིང་ཁའི་ལས་ཀ་དང་དེ་ཚོ་བྱས་བསྡད་བྱས་ཡིན་ན། ཁོར་ཡུག་ནས་དེ་འདྲའི་ལུས་རྩལ་ཆེད་ལས་པའི་ལས་ཀ་ལུས་རྩལ་རྩེད་ས་སྦྱང་ས་འདྲ་ཡོད་མ་རེད་ལབ་ཟེར་བ། ཡིན་ནའི་ལས་མོ་རང་ད་བོག་སིང་ཟེར་བ་འདི་ལ་དབྱིངས་ག་འདྲ་སླེབས་འདུག་ལབ་ཡིན་ན། མོ་རང་གི་གཡས་གཡོན་གྱི་གྲོང་གསེབ་དེ་སྤུ་གུ་བུ་དེ་ཚོ་ཡིན་ན་ཕར་ཚུར་རྩེད་མོ་རྩེ་བསྡད་ད་དེ་འདྲ་མཐོང་བསྡད་ཡོད་རེད་ཟེར། མཐོང་བསྡད་དུས་ཙམ་པ་ཡིན་ན་ད་མོ་རང་དབྱིངས་སླེབས་བྱུང་བ། དབྱིངས་སླེབས་དུས་ཨ་ནི་མོ་རང་གི་གྲོང་གསེབ་ནས་བྱས་ཐག་རིང་པོ་ཞེ་པོ་ཅིག་ཨ་ནི་ཕ་གི་ལ་ཇིམ་འདྲ་ཟེར་བ། བེ་སིག་ཇིམ། ཇིམ་ང་ཚོ་ལུས་སྦྱོང་བྱེད་ས་དེ་འདྲ་ལ་ཕྱིན་བྱས་ཨ་ནི་སྦྱང་དགོས་རེད་ཟེར། ཨ་ནི་ཇིམ་དེ་ཚོ་ནང་ཡིན་ནའི་ལས་ཨ་ནི་ཆ་རྐྱེན་གང་ཡང་ཡོད་མ་རེད་ཟེར། ད་མི་ནི་མལ་ཨི་ཀུའིབ་མེན་ཊི་ཟེར་དུས་རྩེད་མོ་ལག་ཆ་དེ་ཚོ་ནི་ཧང་སང་ཉུང་ཉུང་འོ་འདུག་བྱས། མོ་རང་གི་ད་ནང་མི་དེ་ཡིན་ན་ཨིན་ཀམ་ཟེར་བ་ཡོང་འབབ་དམའ་བའི་ནང་མི་ཅིག་བྱས་ཙང་མོ་རང་གི་ཆ་ནས་ཡིན་ན་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ཟེར། ཆུང་ཆུང་ནས་བྱས་རེད་བ། འོ་འདུག་བྱས་ག་ལེ་ག་ལེ་ད་མོ་རང་དཀའ་ལས་བརྒྱབ་བྱས་ཡིན་ན། རྒྱ་གར་གྱི་བོག་སིང་ལས་འཆར་ཞིག་འདུག་ལས་རིམ་ཞིག་འདུག་རེད་བ། འོ་འདི་ནང་ལ་འཛུལ་ཞུགས་བྱས་ཤག་ཟེར་བ། འཛུལ་ཞུགས་བྱས་བྱས་ཡིན་ན་དེ་ནས་མོ་རང་ཨ་ནི་བོག་སིང་རྩེད་མཁན་ཅིག་ཆགས་ཤག་རེད་བ། ཆགས་བྱས་ཨ་ནི་འཛམ་བུ་གླིང་གི་ལུས་རྩལ་འགྲན་ཚོགས་ནང་ལ་ཞུགས་ཤག་ཟེར་བ། བོག་སིང་གི་འགྲན་ཚོགས་ནང་ཞུགས་ཤག་རེད་བ། དེ་ནས་World Amateur Boxing Champion ལབ་ཞིག་འདུག་འོ་འདི་ལ་ཐེངས་མ་དྲུག་ཨ་ནི་བྱ་དགའ་ཐོབ་ཡོད་རེད་ཟེར། གཟེངས་རྟགས། ད་དེ་ཡིན་ན་གོ་ལའི་ནང་ལ་སྐད་གྲགས་ཆེ་ཤོས་World Record ཟེར་འདུག་ཨ། ཟིན་ཐོ་གསར་པ་ཞིག་བཀོད་ཡོད་རེད་ཟེར། དེ་ནས་མོ་རང་འཛམ་གླིང་གི་ཨོ་ལིམ་པིག་ཡོད་པ། འོ་འདི་རྩེད་འགྲན་ནང་ཞུགས་བྱས་ཡིན་ན་Bronze Medal ལབ་ཞིག་འདུག་ཨ། ཨང་དང་པོ་ལ་གསེར་གྱི་རྟགས་མ། གཉིས་པ་དེ་ལ་དངུལ་གྱི་རྟགས་མ། གསུམ་པ་དེ་ལ་ཟངས་ཀྱི་རྟགས་མ་རག་རེད་བ། འོ་འདི་ཟངས་རེད་ག་རེད་འདི་རེད་བ། ཨ་ནི་ལོན་ཌོན་ལ་2012སྐབས་སུ་ཡིན་ན་ཨ་ནི་བྱ་དགའ་དེ་ཐོབ་ཡོད་རེད་ཟེར་བ། འོ་འདི་རྒྱ་གར་ནང་ཡིན་ན་ཡང་ཟིན་ཐོ་གསར་པ་ཞིག་བཀོད་ཤག་རེད་བ། དེ་ནས་Asia Game Gold Medalist ལབ་ཤག་ཨེ་ཤ་ཡ་གེམ་ལབ་ཤག་ཨེ་ཤ་ཡ་ནང་ལོགས་ཀྱི་རྩེད་མོ་ཞིག་འདུག་ར། 2014ལོ་ལ་གསེར་གྱི་རྟགས་མ་རག་ཤག་རེད་བ། ཨ་ནི་Commonwealth Game Gold Medalist ལབ་ཞིག་འདུག་ཡང་2018ལོ་ལ་གསེར་གྱི་གཟེངས་རྟགས་རག་ཤག་ར། དེ་ནས་མོ་རང་ལ་བྱ་དགའ་Padma Vibhushan ལབ་ཞིག་འདུག 2020ལོ་ལ་བྱ་དགའ་ཞིག་རག་ཤག་རེད་བ། འོ་འདི་ཆ་མཚོན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཨ་ནི་གཟེངས་རྟགས་ཆེ་ཤོས་གཉིས་པ་དེ་ཆགས་བསྡད་ཡོད་རེད་ཟེར་རེད་བ། འོ་འདི་བྱས་ཨ་ནི་དེ་ནས་མོ་རང་ད་ག་འདྲ་མ་འདྲ་བོག་སིང་དེ་རྩེད་བྱས་ཡིན་ན་ཆེད་ལས་དེ་ག་ཞུགས་པ་ནས་བྱས་དཀའ་ལས་མང་པོ་ཞིག་རྒྱག་ཡོད་རེད་བ། མོ་རང་གིས་ཨ་ནི་བྱ་དགའ་ཡང་ཧང་སང་མང་པོ་རག་མ་ཟད་ཨ་ནི་གཏམ་སྙན་གྲགས་ཧང་སང་ཡག་པོ་ཅིག་ཆགས་པ་དང་སྐད་གྲགས་ཆེན་པོ་ཆགས་པ་བྱས་ཨ་ནི་རྒྱུ་དཔལ་འབྱོར་ཧང་སང་ཡག་པོ་ཅིག་ཆགས་བསྡད་འདུག་ག་བྱས་ཙང་སྔོན་མ་གི་ཨ་ནི་མོ་རང་གི་ཆུང་དུས་ཀྱི་འཚོ་བ་འདི་ཕྱིར་དྲན་ཅིག་ཞུ་དུས་ཧང་སང་གི་སྐྱོ་པོ་ཅིག་རེད་འདུག་ག་ད་ད་ལྟའི་གི་རྒྱ་གར་ནང་ལ་མོ་རང་ད་རྒྱ་གར་ནང་སྐད་གྲགས་ཡོད་རྒྱུ་འཛམ་གླིང་ནང་སྐད་གྲགས་ཡོད་རྒྱུ་གི་བུད་མེད་ཅིག་གི་རྙོག་དྲ་འདི་ག་འདྲས་ཅིག་བྱུང་འདུག་ལབ་ཡིན་ན། ད་མོ་རང་ཁྱོ་ག་ཞིག་འདུག་རེད་པ། ཁྱོ་ག་འདི་ཨ་ནི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། ཁྱོ་གའི་མིང་ལ་ཀ་རུང་ཨོ་ཁོལ་ནི་ཅིག་ཟེར། འོ་འདི་ཁོ་གཉིས་གཉིས་ཨ་ནི་ཆང་ས་2005ལོ་ལ་བརྒྱབ་ཤག་རེད་པ། 2005ཟེར་དུས་ཙམ་པ་ཡིན་ན་མོ་རང་སྐད་གྲགས་ཆགས་རྒྱུ་རེད་པ། སྐད་གྲགས་ཆགས་རྒྱུ་སྔོན་ལ་ཡིན་ན་ཨ་ནི་སོ་སོའི་གི་ད་མི་དགའ་ཤོས་དེ་མཉམ་དུ་ཁོ་ཚོ་ཡེ་ཤུ་འདུག་པ། ཡེ་ཤུ་གི་དུག་ལོག་དེ་ཚོ་གོན་བྱས་ཨ་ནི་ཆང་ས་བརྒྱབ་ཤག་ཟེར་བ། ཆང་ས་བརྒྱབ་དུས་ཙམ་པ་ཡིན་ན་ཁོ་གཉིས་གཉིས་བར་དུ་ལ་སྤུ་གུ་བཞི་འདུག་སྤུ་གུ་བཞི་དེ་ནི་ཆེད་དུ་པ་ཕ་དེ་ག་རེ་ཆེད་དུ་ལབ་ཡིན་ན་སྤུ་གུ་ལ་ལྟ་རྟོག་བྱེད། མོ་རང་ལྟ་རྟོག་བྱེད་ཐུབ་མ་རེད་པ། ག་ཅི་ལབ་ཡིན་ན་མོ་རང་རྩེད་འགྲན་ལ་འགྲོ་དགོས་རེད་པ། ཡང་བོག་སིང་རྩེད་ཡ་དང་དེ་ཚོ་ཚང་མ་འོང་འདུག་བྱས་ཡིན་ན་ཨ་ནི་པ་ཕ་དེ་ནང་ལ་བསྡད་བྱས་སྤུ་གུ་བཞི་གསོ་སྐྱོང་བྱེད་ཀྱི་ལས་ཀ་ཚང་མ་བྱེད་བསྡད་ཤག་རེད་པ། ད་མོ་རང་ཆ་མཚོན་པ་ཡིན་ན་ཨ་ནི་ཕྱི་ལོགས་དུ་བ་ཕྱིན་འདྲ་བྱེད་དགོས་རེད་པ། རྩེད་མོ་དེ་ཚོ་རྩེད་བྱེད་དུས་ཙང་ ད་ག་ན་མ་ད་ལོ་20གི་ཆང་ས་རྒྱབ་སྐྱོར་གྱི་དུས་ཚོད་ཅིག་ཡོད་མ་རེད་པས། འོང་དེ་2023གྱི་སྤྱི་ཟླ་12པའི་ཚེས་པ་20ལ་མཇུག་བསྡུས་ཤག་ཟེར་བ། ཁྲིམས་ཐོག་ནས་ད་ལི་ག་ལི་ཟེར་འདུག་བ། འོང་འདུག་བྱས་ཡིན་ན་ད་ཉེ་ཆར་མོ་རང་གི་ཨ་ནི་རྙོག་དྲ་འདི་ཧང་སང་གི་སྐད་གྲགས་ཆེན་པོ་ག་རེ་བྱས་ཆགས་འདུག་ལབ་ཡིན་ན། མོ་རང་ཨ་ནི་རྒྱ་གར་གྱི་འདི་འདྲའི་ཊོག་ཤོ་ཟེར་འདུག་གས། ལྟད་མོ་འདི་བཟོ་མཁན་འདི་འདུག་ག་མི་གདན་འདྲེན་ཞུས་བྱས། མི་སྐད་གྲགས་ཆེན་པོ་འདི་གདན་འདྲེན་ཞུས་བྱས། ད་སོ་སོའི་འཚོ་བ་ཡིན་ནའི་འདྲ་ག་འདྲ་ཡིན་ནའི་ལས་ཉི་མ་མཉམ་སྤྱོད་བྱེད་མཁན་འདི་འདུག་ག་འོ་འདི་འདྲ་ཅིག་ནང་སླེབས་ཤག་རེད་པ། སླེབས་དུས་ཙམ་པས་ཊོག་ཤོ་འདི་ནང་ལ། ཤོ་ལབ་རེད། ཊི་ཝི་ཤོ་ཟེར་འདུག་ཨ་ནི་ལྟད་མོ་འདྲ་འདུག་ག་བཟོས། འོ་འདི་འདྲ་ནང་སླེབས་ཤག་རེད་པ། འདིའི་མིང་ལ་ཨབ་ཀི་ཨ་ཏཱ་ལད་ན་ཟེར། འོ་འདི་ཨ་ནི་སྐད་ཆ་འདི་ནང་མོ་རང་གི་མེ་རི་ཀོམ་ལབ་འདི་ག་རེ་བཤད་འདུག་ལབ་ཡིན་ན། མོ་རང་གི་ཁྱོ་གས་མོ་རང་ཨེགས་ཧས་བེན་ཟེར་བ། ད་ཁྱོ་ག་རྙིང་པ་འདི་མོ་རང་ལ་མགོ་བསྡུས་བཏང་མེད། ཕའི་ནན་ཤལ་ལི་ཟེར་མ་རེད། དཔལ་འབྱོར་ཐོག་ནས་རེད་པ། འདི་ནང་བཞིན་གྱི་མོ་རང་གི་དཀའ་ལས་བརྒྱབ་བྱས་བསགས་རྒྱུ་དངུལ་འདི་བེད་སྤྱོད་ལོག་པ་བཏང་ཡ། མིས་ཡུས་ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། འདི་ནང་བཞིན་གྱི་མོ་རང་གི་མིང་ཐོག་ནས་བུ་ལོན་མང་པོ་ཅིག་ལེན་ཡ་བྱས། འདི་ནང་བཞིན་གྱི་མོ་རང་གི་རྒྱུ་ནོར་ཨེ་སེཊ་ཟེར་མ་རེད་པས། རྒྱུ་ནོར་འདྲ་ཡོད་རེད་པ། ད་ཁང་པ་ཡིན་ནའི་འདྲ་པེ་ཤག་ཡིན་ནའི་འདྲ་མང་པོ་ཅིག་ཡོད་རེད་པ། འོང་དེ་ཚོ་མོ་རང་གི་ཧ་མ་གོ་བ་བྱས་བྱས་ཡིན་ན་བེད་སྤྱོད་བཏང་ཡ་ཅིག་ཡོད་རེད་པ། འོང་དེ་འདྲས་བྱེད་ཀྱི་འདུག་བྱས་བྱས་ཨ་ནི་ད་ལྟ་གཟུགས་མཐོང་བརྙན་འཕྲིན་ནང་ལོགས་གདན་འདྲེན་ཞུས་ཡོད་རེད་པ། ལྟད་མོ་བཟོ་ས་དེ། སྐད་ཆ་བཤད་ལེ་ཚན་བཟོ་ས་དེ་ནང་ལ་མོ་རང་གིས་མོ་རང་གི་ཁྱོ་ག་ལ་གཤེ་གཤེ་བཏང་འདུག་རེད་པ། ད་ལྟ་མི་ཚང་མ་བརྒྱུད་སྐུར་བྱས་བྱས། ཁོ་བུད་མེད་ཅིག་ལ་བསྙད་བསྡད་ཡོད་རེད་ཟེར་བ། ཁོ་རའི་པེ་ཤག་ཕིང་བྱས་བཟོ་ཐུབ་ཡོད་མ་རེད་འདུག་ཟེར་མང་པོ་ཞེ་པོ་ཅིག་གཤེ་གཤེ་བཏང་གི་འདུག་བ། གཤེ་གཤེ་བཏང་རྒྱུ་འདི་ད་མོ་རང་གི་ཁྱོ་ག་འདི་མཐོང་བ་དང་ལྟད་མོ་བཟོ་རྒྱུ་འདི་རེད་བ། ལྟད་མོ་བཟོ་རྒྱུ་འདི་མཐོང་ཚར་བའི་རྗེས་སུ་ཡིན་ན་མོ་རང་གི་ཁྱོ་གས་ཨ་ནི་ག་རེ་བཤད་འདུག་ལབ་ཡིན་ན། མོས་ཨ་ནི་ཊོག་ཤོ་ཟེར་བ་ཊི་ཝི་ཤོ་ལྟད་ཕ་གི་ལ་བཤད་རྒྱུ་འདི་ལེ་ཚན་ནང་ལ་བཤད་རྒྱུ་འདི་ཡིན་ན་ཁྱོན་ནས་རང་ཁས་ལེན་གྱི་མེད་ཟེར་བ། དེ་ནས་ཁོས་ག་རེ་བཤད་འདུག་ལབ་ཡིན་ན་མོ་རང་ཡིན་ནའི་ལས་ཨ་ནི་ད་བུད་མེད་ཡག་ག་ཅིག་མ་རེད་ཟེར་བ། སྔོན་མ་ཡིན་ན་མོ་རང་བོག་སིང་ཟེར་མ་རེད་པས། རྩེད་སའི་གི་ཨ་ནི་ལོ་ཆུང་བ་ཕོ་གསར་འདྲ་ཡོད་རེད་པ། དེ་ཚོ་མཉམ་དུ་ཨ་ནི་དགའ་པོ་འགྲིག་གི་རེད། སྐྲ་མ་འདྲ་བྱེད་ཀྱི་རེད་ཟེར་བ། དེ་ནང་བཞིན་གྱི་མོ་རང་གི་ད་མི་ཆེན་པོ་སོང་གཏམ་སྙན་གྲགས་ཡོད་ཙང་མོ་རང་ལ་མེ་ནེ་ཇར་ཟེར་བ་དོ་དམ་བྱེད་མཁན་གྱི་ལས་ཀ་བ་ལས་ཀ་བྱེད་མཁན་མང་པོ་ཡོད་རེད་པ། དེ་ཚོ་མཉམ་དུ་ཨ་ནི་སྐྲ་མ་འདྲ་བྱེད་ཀྱི་རེད་ཟེར་བྱས་ཡིན་ན་ཨ་ནི་མོ་རང་ལ་འདུག་བྱས་ནས་སྐྱོན་འཛུགས་བྱེད་དོ། ད་མོ་རང་གིས་དང་པོ་ལབ་རེད་པ། ཡང་ཁྱོ་ག་དེ་འདྲ་འདྲ་བྱེད་འོ་ལ་ཡང་ཁྱོ་ག་དེ་ཡིན་ནའི་ལས་ཁོ་རང་གིས་ད་དྲ་ཐོག་ནང་ལ་འདུག་བྱས་ནས་བཤད་དོ། བཤད་མ་ཟད་ཨ་ནི་ཁོས་ག་རེ་བཤད་འདུག་ལབ་ཡིན་ན་མོ་རང་ཁོ་རང་གིས་ཨ་ནི་སོ་སོའི་གི་མི་ཚེ་དེ་བློས་གཏོང་བྱས་པ་ཡིན་ཟེར་བ། ཁོ་རང་གིས་ཁོ་རང་གི་ལས་ཀ་ཡིན་ནའི་བློས་གཏོང་བྱས་བྱས་སྤུ་གུ་བཞི་ལ་ལྟ་སྐྱོང་བྱེད་བསྡད་ཡོད་ཟེར་བ། སྤུ་གུ་བཞི་ལ་ལྟ་སྐྱོང་བྱས་དེ་ལས་སླ་པོ་ཅིག་མ་རེད་པ། ད་བཟའ་ཟླ་དེ་ག་རེ་ཟེར་བ་ལབ་ཡིན་ན་མེ་རི་ཀོམ་ལབ་དེ་མོ་རང་གི་ཁྱོ་ག་དེ་ནི་ལས་ཀ་བྱས་ཡོད་མ་རེད། ཚང་མ་པེ་ཤག་མོ་རང་པེ་ཤག་ཟ་བསྡད་ཡོད། བུ་མོའི་གི་པེ་ཤག་ཟ་བསྡད་ཡོད་རེད་འདུག་ཟེར་ལབ་རྒྱུ་དེ་མོ་རང་གི་ཁྱོ་ག་ཡིན་ནའི་ལས་མོ་རང་ད་འདུག་བུ་མོ་དེ་ཡག་པོ་ཅིག་མ་རེད། འདྲ་མི་འདྲ་བྱེད་བསྡད་ཡོད་རེད་འདྲ་ལབ་དེ། ད་ག་ན་མ་ད་ཁོ་གཉིས་གཉིས་ཀྱི་མེ་བཙའ་དེ་འདུག་ཕྱིན་འབར་བྱས་ཨ་ནི་མེ་དེ་དཔེ་ཆེན་པོ་ཞིག་འབར་འདུག་རྒྱ་གར་ཁྱོན་ཡོངས་ལ་འབར་དུས་ཙམ་པས་ཨ་ནི་རྒྱ་གར་ནང་ལོགས་ལ་ཡོད་པའི་ཨ་ནི་ཁིར་ཀེད་རྩེད་མཁན་ཟེར་བ་ཁོ་ཚོ་ཡིན་ནའི་ལས་ཁོ་རང་ཚོ་སྤྱི་ཚོགས་དྲ་ལམ་ནང་ད་ཡག་པོ་མི་འདུག་བསམ་ཚུལ་བཤད་པ་ཁྱོ་ག་ལ་འདྲ་ལབ་ཡ་ཡོད་མ་རེད་ཟེར་བྱས་དེའི་རྗེས་ནས་བསུབས་རེད་ཟེར། ཁིར་ཀེད་རྩེད་མཁན་ཅིག་གིས་བླུག་ཡ་བླུགས་འདུག་ཡ། དེ་ནས་ད་མི་མང་དེ་ཚོ་ཡིན་ན་མོ་རང་གི་པར་འདྲ་མི་འདྲ་བཟོས་བྱས་སྔོན་མ་སྔོན་མ་ཁོ་གཉིས་གཉིས་བཅར་འདྲི་ཞུ་རྒྱུ་གི་བརྙན་ཐུང་ཞིག་འདུག་ར། ད་མོ་རང་བོག་སིང་རྩེད་སྐད་གྲགས་ཆེན་པོ་ཆགས་ཚར་དགོས་དུས་རེད་ཤག་མོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན། ད་ང་ཁྱོ་ག་ཡག་པོ་བྱོས་ཟེར་བ། ང་གད་སྐུ་ཞིག་མེད་དུས་ཙམ་པ་ཡིན་ན་ངའི་ཁྱོ་གས་ང་རྒྱབ་སྐྱོར་བྱས་སོང་ཟེར་བ། ང་གཉིས་བར་དུ་སྤུ་གུ་བཞི་ཡོད། ཨ་ནི་སྤུ་གུ་ཚང་མ་ལྟ་རྟོག་བྱས་ངའི་ཁྱོ་གས་བྱེད་དགོས་རེད། ཁྱོ་གས་ང་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར་བ། My husband support me ཟེར་འདུག་ཁྱོ་གས་ང་རྒྱབ་སྐྱོར་བྱེད་ཀྱི་འདུག་ནས་ཁྱོ་ག་ཡག་པོ་ཞེ་པོ་ཅིག་ཡོད་ཟེར་བསྔགས་བརྗོད་ཞེ་པོ་ཅིག་བཏང་གི་འདུག་རེད་པ། སྔོན་མ་སྔོན་མ་བརྙན་ཐུང་ནང་ཡིན་ན། དེ་ནས་ཁྱོ་ག་ཡིན་ནའི་ལས་ཨ་ནི་ག་རེ་ལབ་འདུག་ལབ་ཡིན་ད་ངས་ང་རང་གི་ལས་ཀ་དང་མི་ཚེ་ཚང་མ་བློས་བཏང་བྱས་མོ་རང་གི་ཆེད་ལས་འདི་ཆེད་དུ་ར་སྤུ་གུ་འདི་ཁྱིམ་ཚང་འདི་ཆེད་དུ་ཨ་ནི་བློས་གཏོང་བྱས་པ་ཡིན་ལབ་འདུག་ད་དེ་ནས་2025འི་ནང་ལ་མོ་རང་ཊི་ཝི་ཤོ་ཟེར་བ་བརྙན་འཕྲིན་ནང་ལེ་ཚན་བཟོས་ཁྱོ་དེ་སྐད་ཆ་དེ་བ་ལ་བཞག་བྱས་རྒྱ་གར་དེ་ཚོ་རེད་པ། ག་རེ་བཤད་འདུག་ལབ་ཡིན་ན་ཁོ་བུད་མེད་ཀྱི་པེ་ཤག་ཟ་བསྡད་ཡོད་རེད། ཁོ་ཕིང་བྱས་བཟོ་ཐུབ་ཡོད་མ་རེད། ཁོ་ངའི་མིང་བེད་སྤྱོད་བཏང་བྱས་ས་ཆ་བེད་སྤྱོད་བཏང་ཡ་ད་པེ་ཤག་འདྲེ་ད་བེད་སྤྱོད་ལོག་པ་བཏང་ཡ་ད་འདྲ་བྱེད་ཀྱི་འདུག་ཟེར་བྱས་རྦད་དེ་རྒྱ་གར་སྐད་རྒྱབ་བྱས་སྐད་ཤུགས་ཆེན་པོ་རྒྱབ་བྱས་རེད་པ། རྦད་དེ་རླུང་ལངས་བྱས་ཁྱོ་ག་ལ་ད་ཁྱོ་ག་ཟེར་བ་ཁྱོ་ག་ཟུར་པ་རེད་པ། དེ་ལ་གཤེ་གཤེ་ཞེ་པོ་ཅིག་བཏང་འདུག་རེད་པ། འོ་འདི་མི་དེ་ཚོའི་བར་ལ་མཆན་ག་རེ་བཀོད་འདུག་ལབ་ཡིན་ན་ད་རྒྱ་གར་ནང་ལོགས་ལ་བུད་མེད་སྡུག་ཤོས་དེ་མོ་རེད་ཟེར་བ། མོ་རང་གི་ཁྱོ་གས་བློས་གཏོང་བྱས་བྱས་ཁྱིམ་ཚང་དེའི་ཆེད་དུ་རེད་པ། སྤུ་གུ་བཞིའི་ཆེད་དུ་བློས་གཏོང་བྱས། མོ་རང་ཡིན་ན་ཨ་མ་ཡག་པོ་ཅིག་མ་རེད་ཟེར་བ། ད་མོ་རང་ཕྱི་ལོགས་ཕྱིན་བྱས་ཁྱོ་ག་ལ་དེ་འདྲས་ལབ་དགོས་རེད་ཟེར་བ། ཁྱོ་ག་ལ་ལས་མེད་ལབ་ཡིན་ན་ག་རེ་ལབ་དགོས་རེད་ཟེར་མི་མང་དེ་ཚོ་རྒྱག་རེས་རྒྱབ་བྱས་བར་ལ་ཡི་གེ་བྲིས་ཡི་གེ་བྲིས། ཨ་མ་མོ་རང་གི་པར་དེ་ཚོ་འདྲ་མི་འདྲ་བཟོས་བྱས་བླུགས་བྱས་རེད་པ། ཡིན་ན་ད་ རྦད་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཟེར་བ། དེ་རིང་གི་གནས་ཚུལ་འདི་མཐོང་དུས་ཙམ་པས་ལམ་སང་ཀླད་པའི་ནང་ག་རེ་ཆགས་ཡོད་འདུག་ལབ་ཡིན་ན། ད་པ་ཕ་ཨ་མ་གི་བརྩེ་དུང་འདི་མེད་པ་ཅིག་ཆགས་བྱས་ཁ་ཁ་ཅིག་བྱས་ཡོད་རེད་བ། ཨ་ནི་ཁ་ཁ་བྱས་ཚར་བའི་རྗེས་སུ་ད་སོ་སོའི་མི་ཚེ་སོ་སོ་འགྲོ་ཡ་རེད་བ། བཟའ་ཚང་གང་ཅི་ཅིག་ནས་ཁ་ཁ་བྱས་ཚར་བའི་རྗེས་གཞུག་གུ་རེད་བ། ཡིན་ནའི་ལས་ཁ་ཁ་བྱས་ཚར་བའི་གཞུག་གུ་ཡང་ད་གསར་ཁང་ནང་ཡིན་ནའི་འདྲ། དྲ་རྒྱའི་ནང་ཡིན་ནའི་འདྲ། ད་དྲ་རྒྱའི་དུས་ཚོད་བྱེད་དུས་འདི་ལ་ཅིག་བཤད་བསྡད་པ་ཡིན་ན། དམིགས་བསལ་གྱི་སྤུ་གུ་ཡོད་རྒྱུ་དེ་ཚོ་སྤུ་གུ་གི་སེམས་ནང་ལ་ན་ཟུག་སེམས་ཁམས་ལ་གནོད་འཚེ་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་པ། འཚར་ལོངས་བྱེད་དུས་ཙམ་པ་ཡིན་ན། བྱས་ཙང་སེམས་ཁམས་ལ་གནོད་འཚེ་ག་རེ་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། སྤུ་གུ་ཆུང་ཆུང་དེ་ཚོ་ཡིན་ན་ད་སེམས་ཁམས། ང་ཚོ་མི་རྒན་པ་ནང་བཞིན་པའི་ཀླད་པ་འཚར་ལོངས་བྱས་ཚར་སྐྱོན་དེ་གང་ཡང་མ་རེད་པ། བྱས་ཙང་ཁོང་ཚོའི་གི་སེམས་ཁམས་ནང་ལོགས་པ་པ་ཕ་མེད་པས་དེ་སྤྱི་ཚོགས་དྲ་ལམ་དང་གསར་ཁང་ནང་དང་པས་རྒྱལ་སྤྱི་ཁོ་རང་པས། ཨ་འདྲ་བཤད་དེ་རུ་ཨ་མ་ལ་སྡུག་ཅག་བཤད། མོ་འདྲ་མ་འདྲ་མཉམ་དུ་ཉལ་གོ་མོ་འདྲ་མ་འདྲ་བྱེད་ཀྱི་འདུག་ལ། ཡང་ཨ་མས་མོ་ཁོ་རྐུ་མ་རེད། ཇག་པ་རེད། ཕ་རོཌ་རེད་ནང་བཞིན་ལབ་ཀྱི་འདུག་བུ་མོ་དེ། པེ་ཤག་ཁོ་རང་བཟོ་ཐུབ་མ་རེད། བུ་མོ་གཅིག་གིས་པེ་ཤག་ཟ་བསྡད་ཡོད་རེད་ལབ་རྒྱ་གར་སྐད་ནང་ལབ་ཀྱི་འདུག་ཡང་འོ་དེ་འདྲ་ལབ་དུས་ཙམ་པ་ཡིན་ན་སྤུ་གུ་གི་སེམས་ཁམས་ནང་ག་ཚོད་གནོད་འདུག་ཟེར་བ། ལམ་སང་ཁོ་རང་སྤུ་གུ་ཤ་ལས་འདུག་ཨ་ཙི་སྤུ་གུ་དེ་སྙིང་རྗེ་ལ་བསམ་གྱི་འདུག་སྙིང་རྗེ་བསམ་གྱི་འདུག་འོ་དེ་ཡིན་ན་སྤུ་གུ་གི་སེམས་ཁམས་ནང་འཚར་ལོངས་བྱེད་དུས་ཙམ་པས་anxiety and fear ལབ་འདུག་ཞེད་སྣང་དང་ཅིག་ཡོད་པ། འོ་དེ་འདྲ་ཅིག་སླེབས་ཀྱི་རེད་ཟེར་བ། འོ་དེ་ཡིན་ན་མི་ཚེ་གང་ཚ་དེར་ས་ད་རྒྱུན་ཐུང་ཐུང་ཅིག་དེ་འདྲ་མར་ཤར་བ། ག་ཅི་ལབ་ཡིན་ན་ཁོ་ཚོ་སྤྱི་ཚོགས་ཅིག་ནང་བསྡད་བསྡད་ཡོད་རེད། སྤྱི་ཚོགས་བྱས་གྲོང་པ་ཁྱིམ་མཚེས་བྱས་ཨ་ནི་སློབ་གྲྭ་བྱས་ཁོར་ཡུག་ཅིག་ནང་ལ་ད་བཤད་བསྡད་ཡོད་ཅུ་བ། པ་ཕ་མ་འདི་རེད་ད། ད་མི་ལྟ་སྟངས་དང་ཚང་མ་འགྱུར་བ་འགྲོ་ཡོད་ཅུ་བ། ད་སྤུ་གུའི་སེམས་ནང་རྨ་ཁ་ཆགས་ཡོད་ཅུ་བ་མི་ཚེ་གཅིག་དེ་ནས་ཡིན་ན་སྤུ་གུ་དེ་ཚོ་ཌི་པི་རེ་ཤན་ཡིད་མུག་པ་སེམས་པ་སྐྱོ་བྱས་ད་ལྷག་ཡོད་ཅུ་བ། པ་ཕ་མ་ཕར་ཚུར་ཅིག་བཤད་དེ་སྐྱོན་འཛུགས་བྱས་བྱས་མི་མང་མིའི་དཀྱིལ་བཤད་དེ་བྱས་རེད་བ། ད་བཟའ་ཚང་གཉིས་ཀྱི་རྙོག་དྲ་དེ་བཟའ་ཚང་གཉིས་ཁང་པའི་གཅིག་ནང་བཞག་བཞག་ན་ཡག་ཤོས་རེད་བ། དེ་འདྲས་ཅིག་བཟོ་དུས་ཙམ་པ་ཡིན་ན་སྤུ་གུའི་སེམས་ཁམས་ནང་མི་ཚེ་གཅིག་གི་ན་ཚ་ཅིག་བཟོ་གི་རེད་ས། དེ་ནས་སྤུ་གུ་དེ་ཚོ་ངོ་ཚ་ཨེམ་བྷ་རེ་སི་མེན་ཊི་ཟེར་འདུག་ཨ་ནི་ད་ཅིག་སེམས་པ་སྐྱོ་ཡ་ཅུ་བ་ངོ་ཚ་བྱས་ཨ་འདྲ་ཆགས་རེད་ས། ག་ཅི་ལབ་ན་དམིགས་བསལ་གྱི་ད་མི་མང་དཀྱིལ་ལ་འདུག་བྱས་ནས་ནང་གི་ཞབས་འདེགས་ཚང་མ་ཅིག་ཞུས་བཞག་དུས་ཙམ་པ་ཡིན་ན་མི་དེ་ཚོས་མཛུབ་གུ་བཙུགས་བྱས་རེད་བ། ཡང་གྲོགས་པོ་གྲོགས་མོ་ཡིན་ནའི་མ་རག་ཡ་མི་དེ་ཚོ་ཡིན་ན་འཕྱ་སྨོད་རྒྱག་ས་ཅུ་བ་སྤུ་གུ་དེ་ཚོ་ཨ་འདྲ་ཆགས་ཡོད་རེད་ས། འོ་འདུག་བྱས་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ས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 ེལཕ་བྷི་ལེམ་ཟེར་འདུག་ཨ་ཙི་ད་ང་ཚོ་ཡིན་ན་བསམ་ཡོད་ཅུ་བ། པ་ཕ་མ་རྒྱག་རེས་རྒྱག་དུས་ཙམ་པ་ཁྱེད་ཚོའི་ཆེད་དུ་ངས་འདི་བྱས་ད་སྤུ་གུ་ཁྱེད་ཚོའི་ཆེད་དུ་འདི་བྱས་ད་ལབ་དུས་ཙམ་པ་ཡིན་ན་སྤུ་གུ་དེ་ཚོ་སོ་སོ་ཨ་ཙི་ད་ང་འཛམ་གླིང་འདི་ག་མ་ལན་ཏག་ཏག་རེད་ཤག་ངའི་ཆེད་དུ་པཱ་ལགས་ཨ་མ་ལགས་ཁ་བྲལ་ཡིན་ས་རེད་ས། སྤུ་གུ་གི་སེམས་ནང་ལ་མི་ཚེ་གཅིག་གི་རྨ་ཁ་ཞེད་སྣང་ཚ་པོ་ཅིག་བཟོ་གི་འདུག་ཟེར་བ། འོ་འདུག་བྱས་ཡིན་ན་ཨ་ནི་སྤུ་གུ་གི་ཨ་ནི་ད་པ་ཕ་མ་རྒྱག་རེས་རྒྱག་འདི་བྱས་པའི་རྐྱེན་བྱས་ད་ཨ་ནི་ཁོང་ཚོའི་གི་སྤྱི་ཚོགས་ནང་འགྲོ་སྟངས་བྱོས་ར་འོ་འདི་ཡིན་ན་རླུང་ཚ་པོ་ཅིག་ཆགས་ཡ་བྱས་རེད་བ། ཨ་ནི་འདི་ནང་བཞིན་གྱི་སྤུ་གུ་གཅིག་པོ་ལྷག་ཡ་བྱས་པ་རོགས་པ་མ་རག་ཡ་བྱས་མི་དེ་ཚོ་ཡིན་ན་ད་པག་པག་པག་བཤད་དེ་ར་པ་ཕ་མ་ཨ་འདྲ་རེད་ད་ཨ་མ་དེ་བུ་ཞིག་མ་མཉམ་འགྲོ་དེ་འོར་ད་པ་ཕ་དེ་རྐུ་མ་རེད་ད་ཨ་མའི་དངུལ་རྐུ་མ་རྒྱག་འོར་ད་འདྲ་མ་འདྲ་བཤད་ར་འོ་འདུག་བྱས་ནས་སློབ་གྲྭ་ནང་ཡིན་ནའི་ལས་ཨ་ནི་ད། དམིགས་བསལ་གྱི་རྒྱ་གར་གྱི་སྤྱི་ཚོགས་ཅིག་ཡིན་ན་སྤྱི་ཚོགས་ནང་ལ་ཁ་བྲལ་ལ་ཞེད་སྣང་ཚ་པོ་ཞིག་བརྩི་གི་འདུག་ག་འོ་འདུག་བྱས་ཨ་ནི་སྤུ་གུ་དེ་ཚོ་ཡིན་ནའི་ལས་སློབ་སྦྱོང་ག་ལ་སེམས་པ་གནས་མ་ཐུབ་བྱས་རེད་བ། ད་པ་ཕ་མ་དེ་སྐད་ཆ་དེ་གོ་བསྡད་ཡོད་རེད་བ། ཨམ་ཅོག་ནང་འོ་འདུག་བྱས་ཨ་དེ་ནས་ཡིན་ན་མི་གཞན་པ་དང་གྲོགས་པོ་གཞན་པ་མཉམ་དུ་ཐག་རིང་པོ་ཆགས་བྱས་མི་ལ་ཡིད་ཆེས་མ་ལས་བྱས་པ་འོ་འདུག་བྱས་ཡོད་རེད་ཟེར་རེད་བ། འོ་འདུག་བྱས་ན་སེམས་ཁམས་དང་ཨ་ནི་ལུས་པོ། ཚང་མ་ལོ་ལ་ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་རེད། དཀའ་ངལ་དེ་ཡིན་ན་མི་ཚེ་གཅིག་མཉམ་དུ་བསྡད་རེད་ཟེར། ད་སྤུ་གུ་ཆུང་ཆུང་ད་དཀའ་ངལ་འཕྲད་རྒྱུ་དེ་རེད་བ། འོ་འདུག་བྱས་ད་ཕ་མ་ཡིན་ནའི་ལས་བཟའ་ཚང་སྤུ་གུ་ཡོད་ན་ད་ཨ་ནི་དཀའ་ངལ་ག་རེ་དེ་འདྲ་ཡོད་ན་ད་རྙོག་དྲ་ཡོད་ན་ཨ་ནི་སོ་སོ་ཁང་པ་གྲུ་བཞི་དེ་བར་ལ་རྙོག་དྲ་དེ་ཨ་ནི་སེལ་ཐུབ་ན་ཡག་ཤོས་ཤག་རེད་བ། ཨ་ནི་དམིགས་བསལ་གྱི་སོ་སོ་སྤུ་གུ་ལ་བསམ་བཏང་དགོས་ར། ད་ངས་ཀྱི་སེང་གི་བརྙན་ཐུང་དེ་མཐོང་དུས་ཙམ་པ་ཡིན་ན། ལམ་སང་ཁོ་རང་ངའི་སྤུ་གུ་བཞི་ཡོད་རེད་ཟེར་དུས་ཨ་ཙི་ད་སྤུ་གུ་མྱངས་སོང་སྙིང་རྗེ་ད་སེམས་ཁམས་ལ་དཀའ་ངལ་ཞེ་པོ་འཕྲད་ས་རེད་བསམ་བསམ་བྱས་པ་འོ་དེ་འདྲས་ཅིག་སེམས་ནང་ཤར་སླེབས་སོང་ང་། བྱས་ཙང་ད་འཛམ་གླིང་ཟེར་རེད་ད་རྒྱ་གར་ནང་སྐད་གྲགས་ཆེ་ཤོས་ཀྱི་བུད་མེད་མེ་རི་ཀོམ་ཞེས་པ་དེ་མོ་རང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ། མོ་རང་ཡིན་ནའི་ལས་མོ་རང་གི་སྒྲུང་འདི་ག་ལ་རྦད་དེ་གཞི་བཞག་བྱས་ལྟད་མོ་ཞིག་འཁྲབ་འདུག་ག་ཡང་ག་རེ་བུད་མེད་བྱས་པ། པི་རེན་ཀ་ཅོ་པ་ར་རེད། བུ་མོ་བྱས་པ་འོ་འདི་ལྟད་མོ་འཁྲབ་འདུག་ག་ཡང་ལྟད་མོ་འཁྲབ་བྱས་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་རེད་པ། ད་དེང་སང་མི་ཚང་མས་ཨ་ནི་ཨ་འདྲས་ཅིག་བཤད་བསྡད་དུས་སྤུ་གུའི་འཚོ་བ་ནང་དཀའ་ངལ་ཁོ་རང་གཉིས་དཀའ་ངལ་རེད་པ། ཨ་ནི་འདི་བཤད་བྱས་ཡག་པོ་ཆགས་ཡ་དང་ཁྱིམ་ཚང་ཧྲང་ཧྲོ་ཆགས་ཡ་ནི་ཡོད་མ་རེད་པ། འོ་འདྲ་རེད་ཤག་དེ་རིང་ཨ་ནི་རྒྱལ་སྤྱིའི་གི་སོ་རེ་རྒྱ་གར་ནང་སྐད་གྲགས་ཤིན་ཏུ་ཆེ་བའི་བོག་སིང་རྩེད་མཁན་གྱི་མེ་རི་ཀོམ་ཁོ་རང་གི་སྒྲུང་བརྒྱུད་བྱས་ང་ཚོའི་གི་འཚོ་བ་ནང་ལ་ཡང་བསླབ་བྱ་ལེན་ཡ་མང་པོ་ཞིག་འདུག་བསམ་གི། ལགས་སོ། ཨ་ནི་མེ་རི་ཀོམ་དང་མོ་རང་གི་ཁྱོ་ག་མཉམ་དུ་ཁྱོ་གའི་བར་གྱི་ཨ་ནི་རྩོད་རྙོག་འདི་དང་འབྲེལ་བའི་གསར་འགྱུར་སོགས་རེད་ད་སྒྲུང་ཟེར་ནས་འགྲིག་འདུག་ར། འོ་འདི་བཤད་དེ་མཇུག་བསྡུ་ཡ་ཡིན། ཚང་མ་ལོ་ཨ་ནི་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཡོང་བ་ཤོག་ཞུ་བདེ་ཅང་གོ། Bye bye.